དེ་རིང་གི་ལས་རིམ་གསུམ་པ། ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་ཞུ་ཡ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་དང་། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་སྐྱིད་སྡུག་གི་མཚོན་རྟགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་དཔལ་ལྡན་བཀའ་བློན་རྣམ་པ་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་པའི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ཟླ་དྲུག་གི་རྗེས་སུ་ཚང་མ་སྐུ་གཟུགས་གསལ་ཐང་ངང་ལྷན་འཛོམས་ཀྱིས་ཨ་ནི་སྤྱི་པའི་ལས་དོན་ཐོག་ལ་ཞུགས་ཐུབ་པ་དེ་ལ་ཚོགས་གཙོ་སྦྲེལ་པོ་གཉིས་ངོས་ནས་དགའ་བསུ་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་སྐབས་16པའི་གྲོས་ཚོགས་ཚོགས་དུས་དྲུག་པ། དེ་རིང་ནས་བཟུང་སྟེ་ཕྱི་ཚེས་28བར་དུ་ལས་ཉིན་10འི་རིང་ང་ཚོ་འཚོགས་ཡག་གི་གཏན་འབེབས་གནང་ཡོད། རྩ་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་གསུམ་པའི་ནང་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ལམ་སྟོན་ནང་གསལ་བ་བཞིན། བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་སྤྱི་ཚོགས་བདེ་ཐབས། བོད་མིའི་སྒྲིག་འཛུགས་ཀྱི་སྒྲུབ་གཞི་གཙོ་བོ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་ཤེས་ཡང་དག་ལ་འབད་བརྩོན་བྱ་རྒྱུ། ནི་དེ་ག་ནང་བཞིན་གྱི་བོད་མཐོ་སྒང་གི་ས་བབ་ཀྱི་ཐོག་ནས་བོད་ཀྱི་ཁོར་ཡུག་གི་འཛམ་གླིང་སྤྱི་དང་ལྷག་པར་གླིང་ཆེན་ཨེ་ཤེ་ཡ་ནང་ལོགས་ལ་རྒྱལ་ཁབ་དང་ཡུལ་མི་མང་དག་ཅིག་ལ་གལ་འགངས་ཤིན་ཏུ་ཆེ་བ། དེའི་ཐོག་ནས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་ལས་འགུལ་ཇེ་མང་སྤེལ་ཐབས་བྱ་རྒྱུ་དང་། ནི་དེ་ག་ནང་བཞིན་གྱི་གནས་སྐབས་སུ་ཡང་གཞིས་ལུས་བོད་མི་རྣམས་དཀའ་ཉེན་ལས་སྐྱོབ་ཐབས་བྱ་རྒྱུ། དེ་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དྲང་བདེན་དང་འདྲ་མཉམ། དཔལ་འབྱོར་གྱི་ཐོན་སྐྱེད་ཕྱི་སྨན་ཡོང་བའི་འགྲོ་ལུགས་བཅས་ཀྱི་སྤྱི་ཚོགས་ཡང་དག་སྐྱོང་དགོས་ཡ་གཅིག་དང་། དེ་ནང་བཞིན་གྱི་རྒན་གཞོན་རྣམས་ལ་ཤེས་ཡོན་རེད། གནའ་བོའི་གི་རིག་གཞུང་བཟང་པོ་གོམས་གཤིས་འཇགས་རྒྱུ་གི་གོ་སྐབས་ཚད་ལྡན་སྤྲད་ཐུབ་དགོས་ཡ། དེ་ག་ནང་བཞིན་གྱི་ལུས་སེམས་བདེ་ཐང་དུ་འཚར་ལོངས་ཡོང་ཐབས་ཀྱི་ཐོག་ལ་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་མཐུན་རྐྱེན་སྒྲུབ་ཐབས་བྱ་རྒྱུ་དེ་ཚོ་ཁ་གསལ་པོ་བྱས་ནས་བཀོད་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་བརྩམས་པ་ཡིན་ན་ཡང་གོང་གསལ་གྱི་དོན་གནད་རྣམས་དང་འབྲེལ་བ་ཡོད་པ་གཅིག་དང་། དམིགས་བསལ་གྱི་ད་ལས་དོན་དེ་ཚོ་ཐོག་ལ་ནུས་པ་འབུར་དུ་ཐོན་པ་གནང་ཐུབ་དགོས་ཡ་དེ་ང་ཚོ་གི་ལས་འགན་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཟེར་ན་མི་འདུག་གྲོས་ཚོགས་ཀྱི་འགྲོ་ལུགས་ནང་ལོགས་ལ་ཆབ་སྲིད་ཚོགས་པ་མེད་པའི་གི་གྲོས་ཚོགས་འགྲོ་ལུགས་ཆགས་བསྡད་རེད། དེ་ཡིན་དུས་དེའི་ཐོག་ནས་སྒྲུབ་ཕྱོགས་ཀྱི་ལས་འགན་གལ་ཆེ་བ་གཉིས་ངེས་དགོས་གཅིག་དང་གཅིག་དེ། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་རྣམ་དཔྱོད་དང་ལྡན་པའི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་དགོས་ཡ། ནས་ཕྱོགས་གཞན་གཅིག་ནས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ལ་བྱ་ར་སྟངས་འཛིན་དང་དྲི་བ་འདི་ཞུ་ཐུབ་དགོས་ཡ། ནས་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་འགན་འཁུར་ལན་འདེབས་དང་རྩིས་རྒྱག་ཞུ་དགོས་ཡ། དེ་ང་ཚོ་གི་འགྲོ་སྟངས་དམིགས་བསལ་བ་ཞིག་ཆགས་བསྡད་རེད། དེ་འདྲའི་གི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཐོག་ནས་གྲོས་ཚོགས་ཀྱི་རྣམ་དཔྱོད་ནུས་པ་འབུར་ཐོན་ཐུབ་ཡ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ནི་དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ནི་ཐུགས་བཞེད་ད་འཛམ་གླིང་གོ་ལ་ཧྲིལ་པོ་ཁྱབ་ཡོད་པ་མ་ཟད། ད་ཤེས་ལྡན་གྱི་སྐྱེ་བོ་འབུམ་ཕྲག་མང་པོ་རྗེས་སུ་འཇུག་ཡ། ནི་དེ་ག་ནང་བཞིན་གྱི་ཁོང་གི་མཛད་པ་འཕྲིན་ལས་ལ་ཡིད་སྨོན་ཞུ་ཡ། ལྷག་པར་དུ་ད་ང་ཚོ་བོད་དང་བོད་མི་རིགས། བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཀྱི་ཐོག་ནས་དམིགས་བསལ་གྱི་གཟིགས་སྐྱོང་དང་མཛད་འཕྲིན་སྐྱོང་དང་སྐྱོང་བཞིན་པ་ཆགས་བསྡད་རེད། དེ་ཚོ་དེ་ད་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བསོད་ནམས་གཅིག་དང་། ཁོང་གི་བླ་ན་མེད་པའི་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཐབས་མེད་པ་གཅིག་ལ་ང་ཚོ་ངོས་འཛིན་ཞུ་དགོས་གཅིག་དང་། དེ་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ག་རེ་གནང་བ་ཡིན་ན་ཡང་། གཙོ་བོ་བོད་མིའི་སྒྲིག་འཛུགས། ནི་བོད་མི་མང་ཚོགས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་འགན་ཁུར་བཞེས་པའི་ཐོག་ནས་ནི་ཁོང་གི་དགོངས་བཞེད་དེ་ཚོ་སྒྲུབ་ཐུབ་ཡ་ཞུ་དགོས་ཡ་དེ་ད་ང་ཚོ་ལས་འགན་གལ་ཆེ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་གཞུང་ངོས་ཀྱི་ལས་དོན་ག་རེ་ཡིན་ན་ཡང་ཅིག་ཕྱར་གྲུ་མཉམ་འདེགས་ཡོང་ཐུབ་ཡ། ནི་ཚང་མའི་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་གི་ད་ང་རང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་ཁོ་ནུས་པ་མཉམ་དུ་སྤུངས་ཐུབ་ཡ་གི་ནུས་པ་དམིགས་བསལ་སྟོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་གནས་སྟངས་སྐོར་རེད། རྩ་བའི་བོད་མིའི་དམངས་གཙོའི་དུས་དྲན་ཐེངས་51པའི་ཐོག་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བོད་ནང་གི་བོད་མི་གི་གནས་སྟངས་རེད། ཨ་ནི་རྒྱ་ནག་གི་བོད་ནང་གི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་ཚད་རེད། དེ་ཚོ་ད་ཡོངས་ཁྱབ་ང་ཚོ་གསུང་འཕྲིན་སྤེལ་ཡོད་རེད། གང་ལ་གང་འཚམ་དེ་ཚོ་ནང་ཁ་གསལ་པོ་ཆགས་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་ད་གཤམ་དུ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཉི་མ་དེ་རིང་སླེབས་ཀྱི་ཡོད་རེད། དེའི་ཐོག་ནས་ནི་བོད་ནང་གི་བོད་མི་གི་ཛ་དྲག་གནས་སྟངས་རེད། ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་གི་ཆབ་སྲིད་ཀྱི་བོད་ལ་འཛིན་པའི་སྲིད་བྱུས་ཀྱི་གནས་སྟངས་རེད། ཨ་ནི་རྒྱལ་སྤྱི་གི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་སྟངས་དེ་ཚོ་ཁ་གསལ་པོ་བྱས་ནས་བཀོད་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་དམིགས་བསལ་བགྲོ་གླེང་ཡོང་ཡ་དང་དེ་འདྲ་ཆགས་ཡོང་དུས་ཨ་ནི་ངས་འདི་ནས་ཞིབ་ཆ་ཞུ་ཡ་འབད་བརྩོན་བྱེད་ཀྱི་མེད། སྤྱི་ཡོངས་ཀྱི་ཐོག་ནས་ད་མདོར་བསྡུས་ནས་ཞུས་པ་ཡིན་ན། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ན་མི་འདུག་འགྲོ་སྟངས་དེ་ད་ང་ཚོ་གཙོ་བོ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་བཏིང་ཡ། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཆབ་སྲིད་ཀྱི་བསམ་བློ། ཆབ་སྲིད་ཀྱི་བསམ་བློ་སྤེལ་ཡ། དེ་གཉིས་ཀྱི་ཐོག་ནས་བོད་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་གཞི་འཛིན་ས་མེད་པ་དེ་འདྲས་ཀྱི་བཟོ་བཞིན་པའི་གནས་སྟངས་དེ་འདྲས་ཆགས་ཀྱི་འདུག་ཡིན་ན་ཡང་བོད་ནང་གི་བོད་མི་རྣམས་ཀྱིས་ད་ལྷག་བསམ་དང་སྙིང་སྟོབས་སེམས་ཤུགས་ཞུམ་པ་མེད་པའི་ཐོག་ནས་ཕྱོགས་གཅིག་ནས་སོ་སོ་མི་རིགས་ཀྱི་སྐད་ཡིག་རིག་གཞུང་ཐུན་མིན་གོམས་གཤིས་དེ་ཚོ་དམ་འཛིན་དང་ཨ་ནི་མི་ཉམས་གོང་འཕེལ་ཞུ་ཡ། ཨ་ནི་ཕྱོགས་གཞན་གཅིག་ནས་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་སྲིད་བྱུས་འཛིན་བཞིན་པ་དེ་ཚོ་ལ་འདོད་པ་མེད་པའི་གི་རྣམ་འགྱུར་གྱི་ཐོག་ནས་ད་ཕྱི་ལོ་86ནས་86གཡས་གཡོན་ནས་བཟུང་སྟེ་ད་ཕྱི་ལོ་2008རེད། ཨ་ནི་ལྷག་པར་དུ་ཕྱི་ལོ་2009ནས་ད་ལྟ་ཕྱི་ལོ་2018ཀྱི་ཕྱི་ཟླ་3པའི་གི་ཚེས་17བར་དུ་ད་ང་ཚོ་དངོས་སུ་ཤེས་རྟོགས་ར་འཕྲོད་བྱུང་བ། བོད་མི་གྲངས་152ཀྱིས་རང་ལུས་མེར་སྲེག་གཏོང་བ་འདི་འདྲ་བྱུང་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་ཁོང་རྣམ་པའི་མངོན་འདོད་གཞིར་བཟུང་བྱས་ནས་ཞིབ་འཇུག་དང་ད་ཚུལ་ལྡན་གྱི་ལན་དོན་མཐུན་ད་ལྟ་བར་དུ་སྤྲད་ཡོད་མ་རེད། མ་སྤྲད་པ་མ་ཟད་ཨ་ནི་དེ་ལས་ལྡོག་སྟེ་ཁོང་རྣམ་པའི་བློས་གཏོང་དེ་ཚོ་ལ་གཞི་མེད་སྒྲོ་སྐུར་ཞུ་ཡ། ཨ་ནི་ཁག་དཀྲི་གནང་ཡ། དེ་འདྲས་ཀྱི་ཐོག་ནས་བོད་ནང་གི་བོད་མི་རེད། རྒྱ་ནག་ནང་གི་རྒྱ་མི་རེད། རྒྱལ་སྤྱི་གི་གནས་བབ་ཀྱི་ཐོག་ལ་ཁ་ཕྱོགས་བསྒྱུར་ཡ་གི་ཐབས་ཤེས་འབད་བརྩོན་བྱས་བསྡད་པ་དེ་གསལ་པོ་རེད། དེ་ག་ནང་བཞིན་གྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཆོས་དད་རང་དབང་གི་གནས་སྟངས། ཆབ་སྲིད་བཙན་པོའི་གནས་སྟངས། སྐད་ཡིག་གི་གནས་སྟངས། དང་ཁོར་ཡུག་གི་གནས་སྟངས་དེ་ཚོ་སོགས་ལ་ཞིབ་འཇུག་བྱས་ནས་གཟིགས་པ་ཡིན་ན་ད་ཉིན་རེ་ནས་ཉིན་རེ་མར་སྡུག་རུ་འགྲོ་བ་དང་སེམས་འཚབ་ཆེ་རུ་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་རྒྱུ་མཚན་དེ་དག་ལ་བརྟེན་ནས་ཉེ་ཆར་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དང་དེ་ག་ནང་བཞིན་གྱི་ཡུ་རོབ་མཐུན་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཚོགས་ཀྱི་སྙན་ཐོ་བཅས་ནང་ལོགས་ལ་ད་བོད་ནང་ལོགས་ལ་ཆོས་དད་རང་དབང་མེད་པ་ཁ་གསལ་པོ་བྱས་ནས་བཀོད་ཡོད་རེད། དེ་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྟ་བུ་མཚོན་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་རིམ་པའི་ནང་ལོགས་ལ། རྒྱ་ནག་ནང་དང་ལྷག་པར་བོད་དང་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཡོད་ས་དེ་ཚོའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པ་དེ་འདྲ་གི་ཐོག་ནས་གླེང་སློང་ཤུགས་ཆེན་པོ་གནང་བ་གཅིག་དང་། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཀྲོ་ནོ་སི་རང་གི་ཐོག་ནས་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ ཧ་ཅང་ཞན་པོ་ཡིན་པའི་གི་སྙན་ཐོའི་ནང་ལ་ཁ་གསལ་པོ་བྱས་ནས་བརྗོད་ཡོད་རེད། ད་སྤྱི་ཡོངས་ཀྱི་ཐོག་ནས་རྒྱ་གཞུང་གིས་བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ནས་རེད། བོད་དོན་གྱི་ཐོག་ལ་བསྐྱར་ཞིབ་ཚད་ལྡན་ཅིག་གནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས། ད་བོད་རྒྱ་འབྲེལ་མོལ་དོན་དང་ལྡན་པ་ཅིག་ཡོང་ཐུབ་ཡས་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་འདུག་ཟེར་ནས། དེ་རིང་འདི་ནས་བསྐྱར་དུ་འབོད་སྐུལ་ཞུ་ཡས་ཀྱི་འདོད་པ་བྱུང་། དེ་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་ནང་ལོགས་ལ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཐོག་ནས་འདས་པའི་ཟླ་བ་དྲུག་ནང་ལོགས་ལ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི། དེ་ག་ནང་བཞིན་གྱི་ཡུ་རོབ་མཐུན་ཚོགས་དང་ཡུ་རོབ་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མི། ཨོ་སི་ཀྲོ་ལི་ཡ་གྲོས་ཚོགས་འཐུས་མི། རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི། གཞན་ཡང་གནད་ཡོད་མི་སྣ་མང་པོ་བཅས་ཆེད་མངགས་རྡ་རམ་ས་ལ་ཕེབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡ། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་སུ་ཆེད་ཕེབས་གནང་ཡ། དེ་ག་ནང་བཞིན་གྱི་རྡ་རམ་ས་ལ་གཡས་གཡོན་གྱི་ཐོག་ནས་བོད་པའི་སློབ་གྲྭ་ཁག་དེ་ཚོ་ལ་གཟིགས་སྐོར་གནང་ནས། གང་ལྟར་བོད་མིའི་གི་དམངས་གཙོའི་གི་ལམ་ལུགས་དང་། དེ་ག་ནང་བཞིན་གྱི་ཆོས་དང་སྐད་ཡིག་རིག་གཞུང་དེ་ཚོ་རྒྱུན་འཛིན་གནང་བ་ལ་དམིགས་བསལ་གྱི་བསྔགས་བརྗོད་དེ་གནང་གི་འདུག་དེའི་ཐོག་ནས་ད་ང་རང་ཚོ་ངོས་ནས་ན་ཡང་ཁོ་སོ་སོ་ལ་སེམས་ཤུགས་འཕར་མ་ལྟ་བུ་ཅིག་ཡོང་ཐུབ་ཡག་གི་གོ་སྐབས་དེ་འདྲ་བྱུང་སོང་ཟེར་ནས་དེ་གཅིག་ཞུ་ཡ་དང་། ནི་དེ་བཞིན་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པའི་གི་ཐོག་ནས་འཛིན་སྐྱོང་གི་ལས་དོན་རེད། དེ་ག་ནང་བཞིན་གྱི་བོད་ཀྱི་རྩ་དོན་གྱི་ཐོག་ལ་ཕྱག་ལས་ཧུར་ཐག་གནང་གི་འདུག་དེ་ཚོ་ལ་ཡང་ནི་བསྔགས་བརྗོད་ཞུ་ཡ་གཅིག་དང་། ཨ་ནི་གྲོས་ཚོགས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཀྱང་རྒྱ་གར་དང་རྒྱལ་སྤྱི་གི་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་ལམ་ཞུ་ཡ། ཨ་ནི་ཕན་ཚུན་སྐུ་ཚབ་ཕེབས་རེས་གནང་ཡ། དེའི་ཐོག་ནས་སྤྱི་འཐུས་རྣམ་པའི་ཐོག་ནས་ན་ཡང་ཅེས་གཞུང་འབྲེལ་གྱི་ལས་དོན་རེད། ཨ་ནི་སྤྱི་འཐུས་སྒེར་སོ་སོའི་ངོས་ནས་ད་ཕྱི་འབྲེལ་གྱི་ལས་དོན་གྱི་ཐོག་ལ་དགོངས་པ་བཞེས་ནས་ཕྱག་ལས་གང་ལ་གང་འཚམ་གནང་སོང་། དེའི་ཐོག་ནས་ཚོགས་གཙོ་གཉིས་ཀྱིས་བསྔགས་བརྗོད་ཞུ་ཡ་ཡིན། དེ་འདྲ་གི་ཐོག་ནས་ད་བོད་ནང་གི་བོད་མི་གི་གནས་སྟངས་ཀྱི་ཐོག་ལ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ཐོག་ནས་ད་ང་ཚོ་རྒྱབ་སྐྱོར་ཡོང་ཐུབ་ཡ་ལ་ད་འབད་བརྩོན་ཞུ་དགོས་ཡ་དེ་གཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་གྲོས་ཚོགས་འདི་ཚར་བའི་རྗེས་ལ་ད་ལྟ་ལས་རིམ་འགྲོ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ཐོག་ནས་རྒྱ་གར་གྱི་མངའ་སྡེའི་ནང་ལ་མངའ་སྡེ་གི་གྲོས་ཚོགས་འཐུས་མི་དང་། དེ་ག་ནང་བཞིན་དབུས་གྲོས་ཚོགས་འཐུས་མི་ལ་བོད་དོན་ཞུ་སྐུལ་གནང་ཡ། ནི་དེ་ག་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ལོགས་ལ་གྲོས་ཚོགས་ཀྱི་སྐུ་ཚབ་ཕེབས་ཐུབ་ཡ་གི་ད་ལྟ་ལས་རིམ་འགྲོ་བཞིན་པ་ཡིན་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་བཞིན་ད་སྐབས་16པའི་སྤྱི་འཐུས་རྣམ་པ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ས་བགོས་ཕྱོགས་བཤད་ཀྱི་ལས་རིམ་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད། ས་གནས་ལ་ཕེབས་པའི་སྐབས་སུ་ཡིན་ན་ཡང་། སྤྱི་འཐུས་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་གནས་བབ། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ། ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། ནི་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་ངོ་སྤྲོད་ཞུ་ཡ། དེ་ག་ནང་བཞིན་གྱི་གཞིས་ཆགས་ཀྱི་བོད་མི་དེ་ཚོ་གི་གནས་སྟངས་ལ་གཟིགས་ཞིབ་གནང་ཡ། ལྷག་པར་དུ་ཤེས་ཡོན་འཕྲོད་བསྟེན། ནི་ཉམ་ཐག་གི་གནས་སྟངས་དེ་ཚོའི་ཐོག་ལ་གཟིགས་ཞིབ་གནང་ནས། སྙན་ཐོ་དེ་འདྲ་ཕེབས་བསྡད་ཡོད། སྙན་ཐོ་ཕེབས་པ་གཞིར་བཟུང་གིས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཆབ་སྲིད་སྡེ་ཚན་ལ་འགན་འདི་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ལ་འགན་དབང་བསྐུར་ནས། ཨ་ནི་དེའི་ཐོག་ནས་དབྱེ་བསལ་བྱས་ནས་འབྲེལ་ཡོད་ལྷན་ཁང་སོ་སོ་ལ་ཕར་ཕུལ་ཡ། ཨ་ནི་འབྲེལ་ཡོད་ལྷན་ཁང་སོ་སོ་གི་ཐོག་ནས་དེ་ལ་བསྐྱར་ཞིབ་བྱས་ནས། ཨ་ནི་མཇུག་སྐྱོང་དང་ལན་འདེབས་གསལ་བཤད་དེ་ཚོ་གང་ལ་གང་འཚམ་ཚུར་སླེབས་བསྡད་ཡོད་རེད། དེ་ཡིན་དུས་དེ་ཁུངས་སོ་སོ་ལ་ཕར་གཏོང་ཡོད། ཨ་ནི་དེ་རིང་ང་ཚོ་ལས་བསྡོམས་ཀྱི་གྲོས་ཚོགས་འདིའི་ཐོག་ནས་ཁ་གསལ་པོ་དང་དེ་འདྲ་གི་ཐོག་ནས་དོགས་འདྲི་ཞུ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ན། དེ་རིང་འདིའི་ཐོག་ནས་བགྲོ་གླེང་དང་དེ་འདྲའི་གླེང་སློང་ཞུ་ཆོག་གི་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་སྐབས་16པའི་གྲོས་ཚོགས་ཚོགས་དུས་དྲུག་པ་འདི་ད་ང་ཚོ་གཙོ་བོ་ཐ་སྙད་འདྲ་བོ་ཅིག་སྤྱིར་བཏང་གི་གྲོས་ཚོགས་ཟེར་ནས་ཐ་སྙད་གནང་གི་འདུག་རིགས་གཅིག་གིས་ད་ང་ཚོ་ལས་བསྡོམས་གྲོས་ཚོགས་ཟེར་ནས་དེ་འདྲས་ཀྱི་ང་ཚོ་ཐ་སྙད་གནང་གི་ཡོད་རེད། དེ་འདི་ག་འདྲ་ང་ཚོ་གྲོས་ཚོགས་ཀྱི་ལས་ཉིན་མང་བ་དེ་འཛིན་སྐྱོང་ལྷན་ཁང་ཁག་གི་ལས་བསྡོམས་ཀྱི་ཐོག་ལ་བསྐྱར་ཞིབ་དང་ཨ་ནི་དགོངས་ཚུལ་ཕུལ་ཡ། དྲི་བ་གནང་ཡ་དེ་གཅིག་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་གི་གྲོས་ཚོགས་འདིའི་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གསུམ་ཡོད། ཨ་ནི་དང་པོ་དེ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་འཕྱོངས་རྒྱས་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ ནི་ཉེ་ཆར་སྐུ་ཚེ་འཕེན་པ་རྫོགས་རེད། ནི་ཁོང་ལྟ་བུ་ཡིན་ན་བོད་ནང་རེད། བཙན་བྱོལ་གྱི་སྤྱི་ཚོགས་སྐབས་དེའི་བོད་གཞུང་གི་ལས་དོན་སྣེ་མོ་གི་ཐོག་ལ་འགན་ཁུར་ལྷག་བསམ་རྣམ་དག་གི་ཐོག་ནས་བཞེས་ཤག་འདི་ནི་ང་ཚོ་ཁོང་གི་མཛད་རྗེས་དེ་ཚོ་ལ་བསྔགས་བརྗོད་ཞུ་ཡ་གཅིག་དང་། དེ་ག་ནང་བཞིན་གྱི་ཉེ་འབྲེལ་ལྟོས་བཅས་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་ཨ་ཊལ་བི་ཧ་རི་བཱ་ཇི་པཱ་ཡི་མཆོག་ཨ་ནི་དེ་ག་ནང་བཞིན་གྱི་ཨ་རི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཁེན་ཁོང་རྣམ་པ་གཉིས་ལ་ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་འཁུར་ཡོད། རྒྱ་གར་གྱི་སྲིད་བློན་ཟུར་པ་ལྟ་བུ་མཚོན་པ་ཡིན་ན། ཕྱི་ལོ་1950་ཙམ་ནས་བོད་ཀྱི་ཐོག་ལ་གྲོས་ཚོགས་ནང་ལོགས་ལ། རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་ཡ། ལྷག་པར་དུ་ཕྱི་ལོ་1959འི་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས་སུ་གྲོས་ཚོགས་ནང་ལོགས་ལ་རྒྱ་གར་གཞུང་གི་ཐོག་ནས་བོད་ཀྱི་གནས་སྟངས་ཀྱི་ཐོག་ལ་སེམས་ཁུར་གནང་དགོས་ཡ། དེ་ག་ནང་བཞིན་གྱི་ད་བོད་པ་བཙན་བྱོལ་ལ་གྱར་བའི་དུས་ཚོད་ཡིན་ན་ཡང་རྒྱ་གར་གཞུང་གི་ཐོག་ནས་བོད་པའི་གི་བཙན་བྱོལ་གྱི་གནས་སྟངས་ཀྱི་ཐོག་ལ་མཐུན་འགྱུར་རང་འགན་དམིགས་བསལ་གནང་དགོས་ཡ་གི་གྲོས་ཚོགས་ནང་ལོགས་ཡིན་ན་འདྲ། གྲོས་ཚོགས་ཕྱི་ལོགས་ལ་ཡིན་ན་གསུང་བཤད་མང་པོ་གནང་ཤག་སྤྱི་ཡོངས་ཀྱི་རྒྱ་གར་རྒྱལ་ཁབ་ཐོག་ནས་མི་སྣ་གལ་ཆེ་གཅིག་དང་། ལྷག་པར་དུ་བོད་དོན་དང་འབྲེལ་བའི་ཐོག་ནས་ད་ང་ཚོ་བློས་ཐུབ་ཀྱི་རྒྱབ་སྐྱོར་གནང་མཁན་ཞིག་ཆགས་བསྡད་རེད། དེ་ག་ནང་བཞིན་སྐུ་ཞབས་ཇོན་མེ་ཁེན་ལྟ་བུ་ཡིན་ན་སྤྱིར་བཏང་གི་ཨ་རི་གི་གཞུང་མང་གཉིས་ཀྱི་ཐོག་ལ་དམིགས་བསལ་གྱི་ཞབས་འདེགས་ཞུ་མཁན་རླབས་ཆེན་གྱི་མི་སྣ་གཅིག་ལ་ངོས་འཛིན་གནང་དགོས་པ་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་དང་འབྲེལ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ཀྱི་མཇལ་ཁ་གནང་ཡ། ཨ་ནི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་ཡ། ལྷག་པར་དུ་ཕྱི་ལོ་2008་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་སྐུ་ཞབས་ཇོན་མེ་ཁེན་རང་གི་ཐོག་ནས་བོད་ནང་གི་གནས་སྟངས་ཀྱི་ས་བྱི་ཞི་རྒོལ་ཆེན་མོའི་འབྱུང་རྐྱེན་དེ་ག་རེ་རེད་ཞིབ་འཇུག་གནང་དགོས་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་བར་དོན་དམ་པའི་གི་འབྲེལ་ལམ་གནང་དགོས་ཡ་གི་གསུང་བཤད་ད་དམིགས་བསལ་གྱི་ད་ནུས་པ་ཐོན་པ་དེ་འདྲ་གནང་ཡོད་རེད། དེ་འདྲ་གི་ཐོག་ནས་ཁོང་རྣམ་པ་གཉིས་ཀྱི་མཛད་རྗེས་ལ་བསྔགས་བརྗོད་ཞུ་ཡ་གཅིག་དང་། ཨ་ནི་ནང་མི་དང་འབྲེལ་ཡོད་བཅས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ང་ཚོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་བསྣམས་ཕེབས་པ་ཡིན་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་འདི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་གལ་ཆེ་གཅིག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཆགས་ཀྱི་ཡོད་རེད། དེའི་ཐོག་ནས་བོད་ནང་གི་གནས་སྟངས་རེད། ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། རྒྱ་ནག་གི་སྲིད་བྱུས་ཀྱི་ཐོག་ནས་ད་ལྟའི་གི་གནས་སྟངས་བོད་ནང་ལོགས་ལ་ག་འདྲས་འགྲོ་གི་འདུག་ཨ་ནི་དེའི་ཐོག་ནས་ང་རང་ཚོ་ངོས་ནས་གནང་ཕྱོགས་ག་རེ་འདུག་ད་གྲོས་ཆོད་གཞིར་བཟུང་གི་ཐོག་ནས་གནང་ཕྱོགས་ག་རེ་འདུག་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་ད་ང་ཚོའི་ལས་རིམ་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་འདི་བཀུར་འོས་སྤྱི་འཐུས་རྣམ་པ་གི་ཐོག་ནས་ཡིན་ན་ཡང་། འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡིན་ན་ཡང་ཆ་ཤས་བཞེས་པའི་གི་རེ་བ་ཞུ་གི་ཡོད། འོན་མཚམས་རེ་ང་ཚོ་དེ་ལ་ཆ་ཤས་བཞེས་འོ་དེ་འོ་གྲོས་ཆོད་ཀྱི་ངོ་གདོང་དང་ནི་སྔོན་གླེང་གི་ངོ་གདོང་དང་མ་མཐུན་པའི་ཐོག་ནས་འོ་སྒེར་སོ་སོ་གི་ཚོར་བ་གི་ཐོག་ནས་འོ་མཚམས་རེ་ཁ་ཕྱོགས་བསྒྱུར་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་འདི་ཚོ་དེ་དགོངས་པ་རྒྱ་ཆེ་ས་ནས་བཞེས་ནས་གང་ལྟར་གྲོས་ཚོགས་ཀྱི་སྔོན་གླེང་དང་གྲོས་ཆོད་གཞིར་བཟུང་གི་ཐོག་ནས་དགོངས་ཚུལ་དང་ཨ་ནི་བསམ་ཚུལ་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་གིན་གོང་དུ་ཞུ་རྒྱུ་རེད། བཀའ་བློན་ལྷན་ཁང་ཁག་གི་ཁྱབ་ཁོངས་དང་བཅས་པའི་གི་ལས་བསྡོམས་ད་ཕྱི་ལོ་2017 18ཀྱི་ལས་བསྡོམས་ཆགས་བསྡད་རེད། ལས་བསྡོམས་རྒྱས་པ་དེ་དེ་སྔོན་ནས་སྤྱི་འཐུས་རྒྱུན་ལས་ལ་ཚུར་གནང་ནས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་སྡེ་ཚན་གསུམ་ལ་ཆ་བགོས་བྱས་ནས་གཟིགས་ཞིབ་གནང་ནས་དེའི་ཐོག་ནས་སྙན་ཐོ་དེ་ད་གྲོས་ཚོགས་འདིའི་ནང་ལ་ཕེབས་ཀྱི་ཡོད་རེད། ནི་དེ་ག་ནང་བཞིན་གྱི་འབྲེལ་ཡོད་བཀའ་བློན་སོ་སོ་གི་ཐོག་ནས་ལས་བསྡོམས་སྙིང་བསྡུས་ཐད་ཀར་གྲོས་ཚོགས་ལ་སྙན་སྒྲོན་ཞུས་ནས་ཕེབས་གནང་དགོས་རེད། དེའི་ཐོག་ལ་ད་དོགས་འདྲི་གནང་ཡ་དང་དགོངས་ཚུལ་ཕུལ་ཡ། ཨ་ནི་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་གསལ་བཤད་ལན་འདེབས་གནང་ཡ་དེ་ཚོ་ང་ཚོ་ལས་རིམ་གལ་ཆེ་ཅིག་ཆགས་བསྡད་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་དེ་སྔོན་གྲོས་ཚོགས་ཚོགས་དུས་གསུམ་པའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་བཟོ་བཅོས་ཁྲིམས་འཆར་དེ་དེ་རིང་གྲོས་ཚོགས་འདིའི་ནང་ལོགས་ལ་ཕེབས་ཡོང་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་གཞན་ཡང་ཨ་ནི་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་རིགས་གཅིག་ཡོང་གི་ཡོད། ཨ་ནི་དེ་བཞིན་ནི་ཁྲིམས་ཞིབ་པ་གཞན་གཅིག་གྲོས་ཚོགས་འདིའི་བརྒྱུད་ནས་བསྐོ་བཞག་གནང་དགོས་རེད། ཨ་ནི་གཞན་ཡང་ད་རྒྱུན་ལྡན་གྱི་ལས་རིམ་བཞིན་ཨ་ནི་སྐར་རྟགས་ཅན་གྱི་དྲི་བ་དྲིས་ལན། ཨ་ནི་ཐུགས་སྣང་གཞེན་སྐུལ། གྲོས་ཆོད་བརྗོད་བྱར་རིགས་གཅིག་ང་ཚོ་དེ་རིང་ལས་རིམ་སྐྱོང་ཡ་ནང་ལོགས་ལ་ཚུད་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་གྲོས་ཚོགས་ནང་ཨ་ནི་ལས་རིམ་རྣམས་ལ་ཆ་ཤས་ལེན་པའི་སྐབས་སུ་གྲོས་ཚོགས་ཀྱི་ཚོགས་མི་དང་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱ་ཕྱོགས་ཀྱི་སྒྲིག་གཞི་གཞིར་བཟུང་ཕེབས་ཐུབ་དགོས་ཡ། ཨ་ནི་བསམ་ཚུལ་མ་མཐུན་པ་ཡོང་ཆོག་གི་རེད། ཡིན་ན་ཡང་མཚམས་རེ་འོང་སྒེར་སོ་སོ་གི་ཚོར་བའི་དབང་གི་ཐོག་ནས་ཕན་ཚུན་གྱི་རྣམ་འགྱུར་དྲག་པོ་བསྟན་ཡ། ཨ་ནི་དེ་ག་ནང་བཞིན་གྱི་ཚིག་རྩུབ་བཤད་རེས་བྱེད་ཡ། ཨ་ནི་ལྷག་པར་དུ་ད་སྡིགས་ར་ལྟ་བུའི་ཚིག་ཐ་ཤལ་དེ་འདྲས་བེད་སྤྱོད་ད་ནམ་ཡང་མ་ཐོན་པ་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། ཨ་ནི་སོ་སོ་ངོས་ནས་ཡིན་ན་ཡང་ད་མི་མང་གི་སྐུ་ཚབ་ཡིན་བསམ་པ་གཅིག་དང་། ཨ་ནི་བོད་སྤྱི་པའི་གི་ལས་དོན་གྱི་ཐོག་ལ་ད་འགན་འཁུར་བཞེས་པའི་ཐོག་ནས་བགྲོ་གླེང་གནང་ཡ། དྲི་བ་གི་དྲིས་ལན་གྱི་ཆ་ཤས་ད་གང་བཞེས་པ་ཡིན་ན་ཡང་ད་ཁུངས་ལུང་རྒྱུ་མཚན་དང་ལྡན་པ། སྲང་ལམ་བར་གྱི་སྐད་ཅིག་གི་ར་བ་ལས་བརྒལ་ཐུབ་ཡ། ཨ་ནི་སྤྱི་པའི་ལས་དོན་དང་འབྲེལ་བ་ཡོད་པ། ད་ཡ་རབས་དང་ཨ་ནི་སྐད་ཡིག་ཚད་ལྡན་བེད་སྤྱོད་གནང་ཐུབ་པ་ཡིན་ན་ད་གྲོས་ཚོགས་ཀྱི་ཆེ་ཐང་རེད། ཨ་ནི་གྲོས་ཚོགས་ལ་དོ་སྣང་གནང་མཁན་རྣམ་པ་ཚོ་ཡིན་ན་ཡང་གྲོས་ཚོགས་ལ་དམིགས་བསལ་གྱི་ཆེ་མཐོང་གཟིགས་ཐུབ་ཡ་དང་ཨ་ནི་ཁོང་ཚོར་སྣང་སྤྲད་ཐུབ་དགོས་ཡ་དེ་འདྲ་གི་གནས་སྟངས་ཆགས་ཀྱི་འདུག་གྲོས་ཚོགས་ལྟ་བུ་མཚོན་པ་ཡིན་ན་ད་དོ་སྣང་བྱེད་མཁན་ཧ་ཅང་མང་པོ་རེད། བོད་ནང་ནས་ཡིན་ན་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ནས་ཡིན་ན་ཡང་ད་ང་ཚོ་གྲོས་ཚོགས་ལ་ང་ཚོ་བོད་མི་ཙམ་མ་རེད། དོ་སྣང་ཤུགས་ཆེན་པོ་གནང་དགོས་རེད། དེ་འདི་ད་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་ཐུབ་ཡ་གི་ད་ང་ཚོ་སྒྲིག་འཛུགས་བླ་ན་མེད་པ་འདི་ཆགས་བསྡད་རེད། དེ་འདྲ་གི་ཐོག་ནས་ཚང་མས་ད་སྤྱི་པའི་སྒྲིག་འཛུགས་དང་ཨ་ནི་སྤྱི་པའི་གི་ལས་དོན་རྣམས་ད་ནུས་པ་ཆེན་པོ་ཡོང་ཐུབ་ཡ་གི་འབད་བརྩོན་གྱི་ཐོག་ནས་ཆ་ཤས་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གྲོས་ཚོགས་ཚོགས་དུས་དྲུག་པའི་གི་ལས་རིམ་རྣམས་ཨ་ནི་དོན་ཕན་ལྡན་པ་གཅིག་དང་ལམ་ལྷོང་ཡོང་ཡ་ལ་འཛིན་སྐྱོང་བཀའ་ཤག་དང་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་ཚང་མས་མཐུན་འགྱུར་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་ཚོགས་གཙོའི་ཚོགས་འདུ་དབུ་འབྱེད་ཀྱི་གཏམ་བཤད་འདི་ནས་མཚམས་བཞག་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ། བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་མཉམ་འཛོམས་གང་མགྱོགས་ཡོང་བ་ལ་སྨོན་འདུན་ཤུགས་དྲག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།